བཀྲ་ཤིས་བདེ་ལེགས་ཚང་མ་ལོ། ཨ་ནི་དེ་ད་རིང་མན་ཌེ་རེད། མན་ཌེ་ཡིན་ཙང་ཨ་ནི་ཚང་མ་you guys have a beautiful Monday, have a great day. ཨ་ནི་མན་ཌེ་ནས་Tuesday, Wednesday, Thursday, Friday ཉི་མ་བཞི་མིག་བཙུམ་ནས་ཨེ་འདྲས་ཕྱིན་འགྲོ་གི་རེད། ཨ་ནི་འདི་རྗེས་ལ་ཝིག་ཨེན་ཌི་ཡིན་རེད། Then you guys can all rest and enjoy the weekend. ཨ་ནི་ད་རིང་ངེད་ཀྱི་བི་ཌིའོ་འདི་ག་རེ་བྱིན་སོང་ཡིན་ན། མདང་དགོང་ངེད་ཀྱི་བློ་བཟང་22ག་ཅིག་བི་ཌིའོ་འདི་ད་ཁོང་ཚོ་ག་ཅིག་འདི་པྲོབ་ལེམ་འདི་བུ་ལ་ངེད་ཀྱི་སྐད་ཆ་བཤད་དུས་སྐབས་སུ་མི་ཚང་མ་ཡིས་ལབ་ཀྱི་འདུག་ཁྱོད་རང་སུ་ཡིན། ཁྱོད་ཨེ་འདྲ་བྱེད་དོ་བྱེད་ཡ་སུ་ཡིན་ལབ་ཀྱི་འདུག But མི་90%འདི་ལ་སྡུག་ཅག་ལབ་མཁན་དེ་ཚོ་ཁོ་རང་ཚོ་ག་ཅིག་པེ་ཇི་དེ་རྫུན་མ་རེད། པར་རྫུན་མ། མིང་རྫུན་མ། ཨ་ནི་ཁྱོད་ཚོ་པུ་ར་མི་པུ་ར་ག་ཅིག་པེ་ཇི་ལ་འགྲོ་སྡུག་རི་ངན་ཟེར་སྡུག་རི་ངན་ཟེར་བྲིས་ཀྱི་ཡོད་ཡ། གདོང་པ་བེ་ནི་མ་སྟོན་བྲིས་ཀྱི་ཡོད་ཡ། ཨ་ནི་འདི་བྱེད་དོ་མ་རེད་ཤག་ངེད་ཀྱིས་ང་རང་གདོང་པ་སྟོན་ཡིན། བི་ཌིའོ་ང་རང་ག་རེ་བསམ་ཚུལ་དེ་ངས་ལབ་ཡིན། ཨ་ནི་འདི་ལ་བྱེད་དོ་ལབ་ཀྱི་འདུག་ཨ་ནི་ང་འདི་ལབ་ཡ་ཡིན། མི་ཚང་མ་ལ་ང་བྱེད་དོ་བྱེད་ཡ་ཡིན། ག་དུས་ང་བྱེད་དོ་བྱེད་ཉེན་ཁྲོད་ནས་བྱེད་ཡ་ཡིན། སུ་སྐོར་ལ་བྱེད་དོ་བྱེད་ཉེན་ཁྲོད་ནས་བྱེད་ཡ་ཡིན། འདི་ངའི་བསྡད་པ་རེད། འདི་ང་གི་ཊེན་ཤན་རེད། ཁྱོད་ཚོ་འདི་ཊེན་ཤན་མ་ལོན་རྒྱུ་བྱེད། འོ་འདི་ལབ་ཡིན། ཨ་ནི་ངེད་ཀྱི་ཁ་སང་སའིཌ་ག་ཕྱིན་ལེན་ལབ་ན། At that time ངེད་ཀྱི་བློ་བཟང་22ལ་ཨེ་ཊེག་བྱེད་ཀྱི་རོ་མཐོང་སོང་། ཨ་ནི་I spoke what I thought. Okay. ང་རང་ག་ཅིག་point of view ང་རང་ག་རེ་བསམ་གྱི་འདུག་འོ་འདི་ངས་ལབ་ཡིན། ཁྱོད་ཚོ་ག་རེ་བསམ་ན་འོ་འདི་ག་རེ་མ་འཇུ་ག་རེ་བསམ་རྒྱུ་འདི་པུ་ར་ཀོ་མེན་ལ་བྲིས་ཡོད། སུ་གཅིག་བཀག་ཡི་མི་འདུག་ཨ། གཅིག་པ་གཅིག་སི་ང་རང་བེ་ནི་ང་རང་ག་རེ་བསམ་ན་འོ་འདི་བྲིས་ཡིན། མཇུག་མ་བེ་ནི་ང་ཨེ་འདྲ་རང་བྱས་ཡིན། སུ་པྲོབ་ལེམ་ཆགས་ན་བེ་ནི་ང་རང་བྱེད་དོ་བྱེད་ཉེན་ཁྲོད་ན། ང་རང་points of view བླུག་ཉེན་ཁྲོད་ན་ཨ་ནི་ང་བྱེད་ནི་རང་དེ་ཡིན། ཁྱོད་རང་ཚོ་བེ་ནི་ཨེ་འདྲ་པྲོབ་ལེམ་ཡོད་ན་ཁྱོད་རང་ཚོ་བི་ཌིའོ་བཟོ་ནི་ཌའི་རེཀ་ང་ལ་སྐད་བཤད་ན་འགྲིག་གོ་རེད། འགྲིག་སང་། རྒྱབ་ལོགས་རྒྱབ་ལོགས་ལ་སྡུག་རི་ངན་ཟེར། ཁྱེད་སུ་ཡིན། ཁྱེད་སུ་ཡིན། ཕན་ཡིན། སུ་ཡིན་མ་ལབ་ད། ངས་གདོང་པ་སྟོན་ད་སུ་རེད་ཁྱོད་ཧ་གོ་ས། འགྲིག་གོ་རེད། འདི་གམ་སི་འགྲིག་གོ་རེད། ཁྱོད་ཚོ་གདོང་པ་སྟོན་གྱི་མིན་འདུག་ཨ་ནི་འོ་འདི་ལབ་ཡིན། ཨ་ནི་ད་རིང་ང་ལས་ཀ་མང་པོ་ཞིག་ཡོད། འོ་འདི་ལས་ཀ་བྱས་ཡིན། ཨ་ནི་འོ། ག་རེ་ཨེ་འདྲ་ལབ་ཀྱི་འདུག་མཛེས་ཉག་ལ་ལབ་ཀྱི་འདུག་ར། ཁྱོད་ཞེ་པོ་ཅིག་མཛེས་མ་ཡོད་བསམ་གྱི་འདུག་ལབ་ཀྱི་འདུག་ར། མཛེས་མ་ཡོད། མཛེས་ཐག་ཆོད་ཡོད། འགྲིག་སོང་། འདི་ཁྱོད་རང་སེམས་ཁྲལ་མ་བྱེད། ཁྱོད་རང་གདོང་པ་ག་འདྲ་འདུག་འོ་འདི་ལ་སེམས་ཁྲལ་བྱེད། ཨོ་ཁེ། ཨ་ནི་མི་ཡིས་ང་ལ་ཚིག་པ་ཟ་རྒྱུ་ཧེ་ཊར་སི་དེ་ཚོ་ཨ་ནི་ངའི་རྒྱབ་ལོགས་ལ་ལའིན་བྲིས་ན་འགྲིག་གོ་རེད། ངས་ནི་ལའིན་ཨོ་སྟྲིང་པོ་རེད། ཨ་ནི་ཁྱོད་རང་ཚོ་པུ་ར་རྒྱབ་ལོགས་ལ་ཕེབས་རོགས་གྱིས། ཨ་ནི་འདི་རྗེས་ལ་སྐད་ཆ་བཤད་གོ། བའི།